back to Dorcas World. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་ད་ཅག་གོང་གསལ་ར། ཨ་ནི་ང་རང་གཉིས་ས་ཆ་སྙིང་རྗེ་མོ་ཅིག་སླེབས་ཡིན། ཨ་ནི་ལམ་ཁ་སླེབས་དུས་ཙམ་པ་ཡ་ཉི་མ་རྟག་པར་ང་ཚོ་འགྲོ་བསྡད་རྒྱུ་རུ་སྟོན་ར་ཆོ་མི་འདུག་བསམ་སོང་། ཨ་ནི་ཁ་ཐུག་གོ་ར་ས་ཆ་སླེབས་ས་དེ་ལ་སྟོན་བཞིན་པ། ཨ་ནི་ད་ལྟ་ཁྱེད་ཚོ་ལ་རིམ་པས་རིམ་པས་སྟོན་ཡོང་གོ། ས་ཆ་དཔེ་སྙིང་རྗེ་མོ་ཅིག་འདུག་ཨོ་ཁེ། ད་རྒྱབ་ལོགས་སྟོན་འོང་ལོ། ཁྱེད་ཚོ་ལ་ག་འདྲ་ཡོད་མེད། ཡ་ད་ང་རང་ས་ཆ་དེ་ལ་སླེབས་ཚར་ཡིན། ས་ཆ་དཔེ་སྙིང་རྗེ་མོ་འདུག་ཨ་ནི་ས་ཆ་དེ་པར་ནང་ལ་ལྟ་བ་ནང་བཞིན་གྱི་ས་ཆ་དཔེ་སྙིང་རྗེ་མོ་འདུག་ད་དེ་འགྲོ་ས་ལམ་ཁ་དེ་ནས་ཡར་རེད་ཤག་དེ་ནས་འགྲོ་ལ་འགྲོ་ང་དེ་ཡིན་འདུག་དེ་ཨེན་ཊྲེན་སི་དེ་ནས་ཡར་རེད་ཤག་ཨ་ནི་བེག་སི་ཝི་ལེ་ཇི་རེད་ད། ས་ཆ་དེ་ཨ་ནི་པར་ནང་ལ་དཔེ་སྙིང་རྗེ་མོ་མཐོང་གི་འདུག་རེད། ཡང་པར་ནང་མཐོང་བ་ནང་བཞིན་གྱི་ཡ་དེ་ས་ཆ་དཔེ་སྙིང་རྗེ་མོ་འདུག་ཚང་མ་དེ་འགྲོ་ས་དང་འདི་ཚང་མ། ནི་མ་ཟ་ཁང་འགྲོ་འདི་རེད་ཤག་ད་ཝི་ལེ་ཇི་བཟོ་ལྟ་ཚང་མ་ཝི་ལེ་ཇི་དཔེ་སྙིང་རྗེ་མོ་རྗེ་མོ་རྗེ་མོ་འདུག་དོ། དེ་ཚོང་ཁང་འགྲོ་སྙིང་རྗེ་མོ་ཞིག་འདུག་ཤག་ཀ་ཧྥེ་འདྲ་ཞིག་རེད་ཤག་ཚང་མ། སྒོ་ནས་ཚང་མ་ཤ་ཚ་བོ་ཤོད་ཤིག་དེ་འདྲ་ཡར་འཛུལ་ས། ཡིན་ཚང་མ་འདུག་སྟོ་འདུག་དེ་ནས་མར་དོན་ས་ཡང་འདུག་རྒྱལ་པོ། ཨོ་ཁེ། འདི་ལ་དེ། ད་དེ་ཡོད་ཤ་ཚ་བོ་འདུག་ཡིན་ཚང་མ་ལ་ཡ་ཀ་ཧྥེ་ཤོབ་འདི་ཡ་དཔེ་སྙིང་རྗེ་མོ་འདུག་དེ། ཚང་མ་གཅིག་པ་གཅིག་པ་འགྲོ་རེད་ཤག་ཡ། རེད་ཤག་ད་དེ་གང་གང་འགྲོ་ལ་ཅི་ལ་ནི་མང་པོ་འདུག་དེ་ནི་སྟོན་ཡོང་ག་ཁེ། མོ་འདི་བི་ཟི་བེད་བི་ཟི་རེད་ཤག་སྟེ། གང་ལ་ཡ་སྔོན་མ་ང་ཉི་གདུགས་རོ་མཐོང་སྟ་ར་ཡ་ཉི་གདུགས་ཁོ་ར་ཕབ་ཚར་ཡིན་ས་རེད། ཨ་ནི་ཡིན་ད་ལྟ་ཡ་རེད་དཀར་པོ་འགྲོ་ཤིང་དེ་ལོག་དཀར་ཞིག་ཡ། སྔོན་མ་ང་ཡ་པར་རེ་འདི་ནང་ལ་མཐོང་ས་ཉི་གདུགས་དཀར་ཡོད་འགྲོ། ཡིན་ནི་ད་དེ་རིང་ཕལ་ཆེར་ཉི་གདུགས་ཡོད་ས་མ་རེད་ཡ། དེ་ཝའི་དེ་འདྲ་བཏང་ཞིག་རེད་དཀར་པོ་འདི། སོ། ཡིན་ཚང་མ་ལ་ཚོང་ཁང་འདི་འདྲ་དེ་འདྲའི་ནི། ད་དེ་བ་ཧྥ་རན་སི་ནང་ཡོད་རྒྱུ་འདི་ད་མང་ཆེ་དེ་བ་སླེབས་ཚར་ཡོད་རྒྱུ་རེད། ཨ་ནི་སླེབས་མེད་མཁན་དེ་ཚོ་ཚང་མ་ལ་ནི་ལྟད་མོ་ཡག་པོ་གཟིགས་རོགས་གནང་ལས་བྱ། འདི། Very big heart ལས་བྱ། སྙིང་ཆེན་པོ་བཞག་བཞག་འདུག་དེ་ལ་དེ། མ་འདི་ལ་འདི་འདི་གང་དཀར་པོ་དཀར་རྒྱུ་འདི་ཚང་མ་གང་ཉི་གདུགས་འདུག་ད་ད་ད་ཉི་གདུགས་ཚང་མ་ཡ་འདི་བྱས་ཚར་ཤག་ཨ་ནི་འདི་ལོ་རེད་འགྲོ་ཞིག་ག་ཞིག་འདུག་ར། ཁེ། འདི་དེ་བེ་ལུན་སྙིང་འདུག་བེ་ལུན་ཆེན་པོ་ཞིག་དེ་ལ་འདུག་དེ་ད་ཨོ་ལེ་ན་དེ་ལ་འདི་སི་ནི་མ་ཧོལ་རེད་ཤག་ཕྱི་ན། དེ། དེ་ནས་ཡང་ཨེན་ཊྲེན་སི་རེད་ཤག་ད་ང་ཚོ་དེ་ནས་ད་པི་ཅར་ལྟ་ག་འགྲོ་ཡ་མ་རེད་ཟེར་ན། དེ་ཊི་ཀེ་ཊི་དེ་ལ་དོ་ཡ་འདུག་ར། ཕྱི་ཟླ་གཉིས་ཏ་རིག་15ལ་འདི་ཐོན་འདུག་ཨ། ཡང་དེ་བཞིན་ཊི་ཀེ་ཊི་ཏོག་ས་ས་ཆ་དེ་ལ་རེད་ཤག་ཨ་ནི་ད་ང་ཚོ་ཡིན་དེ་རིང་པི་ཅར་ལྟ་ག་འགྲོ་ཡ་མ་རེད། དེ་ནས་ཡར་ལོག་འགྲོ་ད། རང་ལ་ཡར་ས་གཞན་པ་ལྟ་ག་འགྲོ་གོ། ཝའོ་ཚོང་ཁང་དཔེ་སྙིང་རྗེ་མོ་འདུག་ཁོང་ཚོ། འདི། ལོ་དཔེ་སྙིང་རྗེ་མོ་འདུག་ཌི་ཛའིན་དཔེ་སྙིང་རྗེ་མོ་རེད་ཤག་ཆེ། Cafe, let's cafe. བེ་ར་དི་ལེ་ཇན། ཝའོ། སྙིང་རྗེ་ལ་ནི་ཟ་ཡ་ཞིག་དེ་ནི་ད་ཚོང་ཁང་འགྲོ་འགྲོ་འགྲོ། So beautiful. སྙིང་རྗེ་རེད་དེ་ད། ཝའོ། ཚང་མ་ཅོག་ལེ་ཊི་རེད་ར། ཝའོ། དེ། ཚང་མ་ཅོག་ལེ་ཊི་དང་བི་སི་ཀུ་ཊི་དང་ཇེ་ལི། ཝའོ། Delicious. ཚོང་ཁང་གང་ཚ་འདྲ་རེད། གང་ཚ་ང་ཚོ་ཊེ་སི་ཊི་བྱས་ཊེ་སི་ཊི། ལྟ་གོ་ར་ང་ཚོ། ཀེན་ཌི་ག་འདྲ་སྙིང་རྗེ་མོ་འདུག་ཨ་མ། སི། དེ། ཅོག་ལེ་ཊི་རེད་ཟིན། ཚང་མ་ཅོག་ལེ་ཊི་རེད་ཤག་ཀིཊ་ཉོས་ཡིན་ན་མི་དེ་ཀྲག་ཤོག་ནང་བླུགས་ནས་འགྲིག་ཤག་ཨ་ནི་སོ་སོ་བོག་སི་ཉོས་ཡིན་ནས་འགྲིག་ཤག་དེ། འདི་ཕྱིན་རེད་པས་རེད་པས། སོ་སོས་བདམས་ནས་བླུགས་ཡ་རེད་ཤག་ཕྱིན་ན། དེ་ད་ལྟ་ང་ཚོ་གཉིས་འདི་ལ་བདམས་བསྡད་ཡོད་རེད་ཆེ། དེ། དེ་ང་པིང་ཀ་ལར་དང་། པིང་ཀ་ལར་དེ་ཡིན་ར་ཤག་བིས་ཀིཊ་ནོར་མལ་དུ་དེ་རེད་ཤག་ཀུ་ཀིས་ལས་ཤག་ཀུ་ཀིས། ང་མང་པོ་ཞིག་བདམས་ཤག་བོག་སི་ནང་ལོགས་ལ། ག་ཚོད་བླུགས་ཡོད་ག་ཤ་ཆུང་། དེ་དེ། ངས་ཚ་ཡིན་ཆེ། ད་འགྲོ་ཏོ། You cannot believe me like ང་ལ་ག་རེ་རེད་ཧ་གོ་མ་རེད། ཨ་ཡོ། ཞིམ་པོ་ཞིམ་པོ་དེ་འདྲ་རག་སོང་། ཨ་ད་སྟོན་ཡོང་གོ་ལ་རྗེས་ནས་ལས་བྱེད་ད་ཡ། ད་ང་རང་ཡིན། ང་ཚོ་ག་འགྲོ་རེད། སི་ཊར་བག་སི། སི་ཊར་བག་ལ་ཀོ་ཧྥི་ཅིག་འཐུང་ག་འགྲོ། དེ་ལ་དངོས་གནས་དེ་ག་ལས་ས་དཔེ་སྙིང་རྗེ་མོ་འདུག་ད་གི་ཀ་ཧྥེ་རུ་བཏུང་ནས་བསྡད་ཡ་ཡིན་ན་ཡོད་ཤ་ཚ་བོ་འདུག་དེ་ས་ཚང་མ། ཅན་དུས་ཚོད་སྟོང་པ་ཅིག་ཡག་པ་འདུག་ཨ་ལེ་འདི་སྐྱུག་པའི་བྱུང་ས་རེད། अभी तो थोड़ा ठंडा है इसलिए हम बाहर नहीं बैठ सकता, नहीं तो यहाँ पे ऐसे अच्छा जगह है। देखो ऊपर क्या क्या है, ले जा। ལེ་ཝེས་ལ་ཅིག་ལེན་པ་ལེ་ཝེས་ཚོང་ཁང་ལ། ཁོ་ཚོ་ཡང་དུག་ལོག་ཤ་ཚ་ཡོད་ད། དེ་ཞང་མ་སྙིང་རྗེ་མོ་ཅིག་རག་སོང་། ད་ཅ་ལག་ཉོས་ཚར་ས་ར། ད་ངོ་ལས་ཚ་བོ་ཅིག་རག་ཡིན་ས་རེད་ཆེ། དེ་འདི་ག་ཅིག་ཨ་མ་གི་འདི་སའིཌ་ལ། སྤང་ད་དེ་ས་རོ་བེ་ནི་དཔེ་སྙིང་རྗེ་མོ་ཡོད་ས་ཡ། ད་འདི་ལ་སི་ཊར་བག་དོ། ད་མོ་ཡང་སི་ཊར་བག་ལ་མ་འགྲོ་ན་ད་མགོ་ན་མགོའི་སྐོར་ཚང་མ་བྱེད་དེ། ང་ཚོ་སི་ཊར་བག་ལ་འགྲོ་ཡིན། ད་ཅི་ཟེར་འདི་ཤ་ཆེ་ན། དེ་ལས་འཚང་ཁ་ཚ་བོ་འདུག་ད་མི་ཤེས་ནོ། ད་ང་ཚོ་ལྔ་ཚན་ཡིན་ར་དེ་སྒུག་འདུག་ཆེ། ད་ང་ཚོ་གཉིས་ད་ག་ལ་ཡོད་རེད། ཉ། ཨེ་ད་ངས་དེ་རིང་ཡང་མིང་འདི་ནོར་རྒྱུ་བྲིས་ཤག་ར་ཡིན་ནས་བཞག་ཤག་ད། ཁོང་ཚོ་ལ། ངས་མིང་ཡག་པོ་བྲིས་ཤག་ཕར་སྟོན་རྒྱུ་རེད། མིང་ག་རེ། འདི་རེད་ད་དཀོན་མཆོག་གསུམ། ད་ཨིན་ཇི་དང་ཧྥུང་སེ་ཐུག་ན་དེ་འདྲ་རེད་ཅེས་སོང་ཤག་ཨ་ཡོ་གཞན་པ་ཚང་མ་འགྲིག་འདུག་ད་ར་ཡ། ER ལ་འབྲི་ཡར་ད་UR ལ་འབྲི་ད་དེ་འདྲ་ད། འགྲོ་ཤི་ད་འོ་ར། ཡེ། ང་ཅི་ཡག་པོ་དཔེ་ལས། Oh my god. ཡེ་བེད་ཅོག་ལེ་ཊི་ལས་ཤི་ད་ན། ང་དེ་ཡིན་ག་རེ་ང་ཡར་ལ་ན་དེ། ཌོ་ནཊ་དང་ཨ་ནི་མ་ཕིན། ཀོ་ཧྥི་ཅིག་བཏུང་ར་ཨ་ནི་ད་དེ་འདྲའི་འགྲོ་རེ་ཤི་དེ་རིང་ཉི་མ་དེ། ད་ཉི་མ་ཡ། ཨན་ཨེགས་པེག་ཊེཌ་ཅ་ལག་འདི་འདྲ་རག་སོང་ར། ས་ཆ་ཕྱེད་ཀ་ལས་རྒྱུ་དེ་རག་མ་སོང་། ངོ་ས་ང་ཚོ་ཡིན་ཡ་དེ་ས་ཆ་དེ་ལ་ཐེངས་མ་དང་པོ་ལེན་པ་ད་ག་སི་ཡ་ད། ཧ་གོ་མ་ད་དེ་འདྲའི་རོ་ཞིག་འདུག་བསམ་ནས་ད་ག་ལེན་པ། ཡིན་ནས་ཡང་ང་ཚོའི་དགོས་ཡ་ཁ་ཤས་ཁ་ཤས་ཉིན་ནས་གོ་ལྐོག་ཚ་ཞིག་ལེན་ཅང་། ད་ག་མ་ད་ང་ལ་ཀོ་ཧྥི་ཞིག་འཐུང་གི་འདུག་ལོ། བའི་བའི། ཨོ་ད། ང་ཚོ་ཡིན་ད་ལྟ་བར་དུ་ཡོ་འདི་ག་རེ་ཀ་ཧྥེ་བཏུང་ནས་བསྡད་བསྡད་པ་ཁ་ཅིག་ལ་ན། ཆར་པ་རྒྱག་འདུག་ནས། དེ། ཆར་པ་རྒྱག་འདུག་རླུང་བུ་རྒྱག་འདུག་དེ་རིང་གྲང་མོ་ཞེ་པོ་འདུག་ད་གེ་ཤིན་ཆར་པ་རྒྱག་རླུང་བུ་རྒྱག་གང་ཚ་ཞིག་འདུག་ཨེ་དེ་འདྲ་ལམ་ཁ་ལ་མར་འགྲོ་དེ་ཡོ། དེ་རིང་འདི། ང་ཚོའི་དེ་རྔན་པ་ཉོས་ས་དེ་ཚ་བོ་ཞེ་པོ་ཁོང་ཚོས་དཔེ་ཅི་ཞིག་འདུག་དེ་ཞིག་ང་ཚོ། ང་ཚོ་འདུག་ཞིག་ར་ས། ཕ་ཅན་ཕ་ཅན་ཚུ་མ་རེད། ཕ་ཅན་རེད། ཕ་ཅན་རེད་ལེ། དེ་འདྲ་གང་འདྲ་རེད་གི། ཏི་སུ་ཀོ། དེ་སྦྱར་དོ། ཨ་ལེ། हमको पता नहीं था। ཨོ། དེ་འདྲ་རེད། Tasty, tasty. So many varieties ཡོད་དེ། དེ་ཅོག་ལེ་ཊི། ད་འདི་གང་ད་ལྡི་ལི་འགྲོ་ཡ་ཁོ་རང་ཚོ་རང་བཟོས་ད་ཡོད་ཤིང་ཏོག་ཁོ་རང་ཚོ་རང་ཅོག་ལེ་ཊི་འདུག་ཨེམ་ལྡི་ལི་བིས་ཀིཊ་ མི་འཇུ་མི་འཇུ། དེ། དེ་རོལ། དེ། ག་ཚོད་ངས་ལྷག་ག་ཚོད་བླུགས་ཡིན་ལབ། ངས་ང་རང་དགའ་བོ་ཡོད་ཀྱི་ཚང་མ་ང་རང་གཉིས་དགའ་བོ་ཡོད་ཀྱི་གཅིག་པུ་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། སྣ་བརྒྱད། ཡ་དེ་ད་བིས་ཀིཊ་མཉམ་དུ་ལོ་ལི་པོབ་ཞིམ་མདོག་ཁ་པོ་ནས་ཉོས་ཡོད་ད་ར། ནི་གཉིས་ནི་སྟོན་དྲན་པ་ཅིག་བྱས་ལོ་ལི་པོབ་ཀ་ལར་གཉིས་བརྗེས་ཚང་མ་ཟ་ཚར་ད། སྟོན་ད་ལྷག་མ་འདི་ཟིན་འདུག་སྟོན་ཡིན་པ། ཞིམ་པོ་ཞིམ་པོ་འདི་འདུག་ལོ་ལི་པོབ།